ལིང་ཤེད་དགོན་པའི་ལ་དྭགས་དབྱར་ཆོས་ཆེན་མོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པའི་གཞུང་ལུགས་ལ་སློབ་གཉེར་བྱ་གལ་ཆེ་བའི་སྐོར་བཀའ་སློབ་ཕེབས་པ། བོད་ཀྱི་རྒྱལ་ས་ལྷ་ས་དང་གཞིས་ཀ་རྩེ་སོགས་ཀྱི་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཛ་དྲག་གི་གནས་སྟངས་ཆགས་འདུག། ཞི་ཅིན་ཕིང་གིས་སྲིད་བྱུས་བཟུང་བའི་འོག་བོད་ནང་གི་གནས་སྟངས་ཛ་དྲག་ཆེ་རུ་འགྲོ་བཞིན་ཡོད་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མཁས་པའི་ཚོགས་འདུ་ཞིག་གི་ཐོག་གསུངས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་6པའི་ཚེས་14དང་ཕྱི་ལོ་2022ཕྱི་ཟླ་8པའི་ཚེས་11གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་8པའི་ཚེས་10ཉིན་ལ་དྭགས་ལིང་ཤེད་ཡུལ་དུ་ཞབས་སོར་འཁོད་གནང་མཛད་ཅིང་། དད་ལྡན་སེར་སྐྱ་མང་ཚོགས་ལ་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་བཀའ་དྲིན་བསྐྱངས་གནང་མཛད་ཡོད་པ་རེད། ཐེངས་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལིང་ཤེད་ཀྱི་ཆིབས་བསྒྱུར་འདི་ནི་གཙོ་བོ་ལིང་ཤེད་ཁུལ་དུ་ལ་དྭགས་ནང་པའི་ལོ་འཁོར་དབྱར་ཆོས་ཆེན་མོའི་མཇུག་བསྡོམས་ཀྱི་མཛད་སྒོར་ཆེད་དུ་ཞབས་བཅགས་པ་ཞིག་ཡིན་ཞིང་། ཆོས་འབྲེལ་གསུང་ཆོས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ནང་པ་ཚོས་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་རྩ་བ་ཤེས་རབ་ལ་སོགས་པ་སློབ་སྦྱོང་བྱས་ཏེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ལྟ་བར་ཉམས་ལེན་གང་ཐུབ་འཁྱེར་ཐབས་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ལ་དྭགས་ལིང་ཤེད་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལིང་ཤེད་ཡུལ་དུ་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་བཀའ་དྲིན་བསྐྱངས་དུས། བོད་རྒྱལ་སྤྱིའི་མི་མང་གིས་སྙིང་སྟོབས་ཞུམ་པ་མེད་པ་བཞིན། ལ་དྭགས་པ་ཚོས་ཀྱང་དེ་བཞིན་བྱང་ཆུབ་ཀྱི་སེམས་ལ་འབད་དགོས་རྒྱུ་གལ་ཆེན་པོ་ཡིན་པ་བཀའ་སྩལ་སོང་། ལ་དྭགས་ལིང་ཤེད་སྐུ་འབུམ་བཀྲ་ཤིས་འོད་འབར་དབྱར་ཆོས་ཆེན་མོའི་གོ་སྒྲིག་ཚོགས་ཆུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཉིན་10ཡི་ལ་དྭགས་ལིང་ཤེད་དབྱར་ཆོས་ཆེན་མོ་དེ་དེ་རིང་ཕྱི་ཟླ་8པའི་ཚེས་10ཡི་མཇུག་བསྡོམས་ཀྱི་ཉིན་མོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་ལ་ཞབས་སོར་འཁོད་ནས། ལིང་ཤེད་ཡུལ་མི་གཙོས་པའི་ཉེ་འཁོར་ཡུལ་ཆུང་རྣམས་དང་ཆོས་ཞུ་བ་སླེབས་མཁན་ཡོངས་ལ་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་བཀའ་དྲིན་བསྐྱངས་སོང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དང་ཐོག་ལ་དྭགས་དགོན་པ་ཚང་མས་ཆོས་འདོན་རྒྱུ་གཅིག་པུ་མིན་པར་དཔེ་ཆ་ལྟ་རྒྱུ་གལ་ཆེན་བརྩིས་པ་དང་། ལ་དྭགས་སློབ་གྲྭ་སློབ་ཕྲུག་ཚང་མར་མཚན་ཉིད་རིགས་ལམ་སྦྱང་རྒྱུ་ཡོད་པ་དེར་བསྔགས་བརྗོད་གནང་སོང་། ད་ལྟ་ལ་དྭགས་དགོན་ཁག་ཚོས་ཅིག་དཔེ་ཆ་ལྟ་ཡག་ལ་ཡང་དོ་སྣང་རོ་དང་ཤུགས་ཆེན་པོ་ཡོད་བསྡད་པ་འདི་དགའ་བསུ་ཡོད། ཞེ་དྲག་ཡག་པོ་རེད། ད་སློབ་ཕྲུག་ཕོ་མོ་ཚོས་ཡིན་ནའི་རིགས་ལམ་ལ་དོ་སྣང་བྱས་ནས་བྱས་བསྡད་ཀྱི་དེ་ཆོས་སྐད་ཆ་མ་རེད། ད་ལྟ་ང་རང་ཚོའི་མི་ཡི་རྣམ་དཔྱོད་གོང་ནས་གོང་དུ་སྤེལ་ཡག་གི་ད་དོན་དག་གལ་ཆེན་པོ་ཆགས་བསྡད་ཡོད་རེད། ཆོས་ལུགས་ནང་པ་ཡིན་ནའི་འདྲ། ཁ་ཆེ་ཡིན་ནའི་འདྲ། ཧིན་དུ་ཡིན་ནའི་འདྲ། ཇེན་ཡིན་ནའི་འདྲ། དེ་གནས་ཚུལ་ཁག་ཁག་རེད། དེ་སོ་སོ་སྒེར་གྱི་དོན་དག་རེད། ད་གང་ལྟར་ཅིག་རིགས་ལམ་བསླབ་ཡག་དེ་གི་བློ་གསལ་དུ་ཁྱད་པར་བཞག་ཡོད་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལན་དབྱར་ཆོས་ཆེན་མོའི་ཉིན་མཐའ་མའི་མཛད་འཆར་བཞིན་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་བཀའ་དྲིན་བསྐྱངས་པ་དང་མཉམ། མགོན་པོ་མཆོག་ནས་ལ་དྭགས་ཡུལ་མི་ཚོར་ད་ལྟ་བོད་ཀྱི་གནས་སྟངས་ཡག་པོ་ཞིག་མེད་ན་ཡང་། བོད་རྒྱལ་སྤྱིའི་མི་མང་གི་སྙིང་སྟོབས་ལ་ཞུམ་པ་མེད་པ། དེ་བཞིན་ལ་དྭགས་པ་ཚོས་ནས་ཀྱང་བྱང་ཆུབ་ཀྱི་སེམས་དང་དབུ་མ་འཇུག་པ། རྩ་བ་ཤེས་རབ་བཅས་ལ་དོ་སྣང་བྱེད་དགོས་པ་བཅས་བཀའ་སློབ་ལམ་སྟོན་འདི་ལྟར་ཕེབས་སོང་། ད་དེ་རིང་ཁ་སང་ང་ཚོ་བོད་ལ་ཡ་དཀའ་ངལ་ད་འཕྲད་དེ་ཡོད་དེ། ཡིན་ནའི་བོད་རྒྱ་ཆེ་མི་མང་གི་ལྷག་བསམ་དང་སྙིང་སྟོབས་ནམ་ཡང་འགྱུར་བ་འགྲོ་ཡ་མེད་བསྡད་པ། ཞུམ་པ་མེད་པའི་སྙིང་སྟོབས་བཅངས་བྱས་བསྡད་ཀྱི་ཡོད་རེད། སོང་དེ་ཁྱེད་རང་ཚོ་བོད་ཀྱི་ཁྱིམ་མཚེས་ལ་ཡོད་བསྡད་པའི་ཁྱེད་རང་ཚོས་དེ་དེ་བཞིན་གྱི་བྱང་ཆུབ་ཀྱི་སེམས་བདག་གཞན་མཉམ་བརྗེ། ཨ་ནི་དེའི་ཐོག་ལ་ཐུབ་ན་ཨ་ནི་ཅིག་དབུ་མ་འཇུག་པ། རྩ་བ་ཤེས་རབ་དེ་ཚོའི་ཐད་མར་ཏོག་ཙམ་བལྟས་བྱས། ཨ་ནི་ཆོས་ཀུན་སྒྱུ་མར་ཤེས་ཡག་གི་ད་ཤེས་རབ་ཀྱི་ཕྱོགས་དེ་ཡི་དེ་ཏོག་ཙམ་བསམ་བློ་བཏང་ཐུབ་ན་ཡག་པོ་ཆགས་ཡོང་གི་རེད། དེ་ང་ཁྱེད་རང་ཚོ་ལ་མར་ཁ་ལོག་བསྡད་མཁན་དེ་གིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཉམས་ལེན་གྱི་མཐིལ་ལ་བཟུང་གི་ཡོད། འདི་ཕན་ཐོགས་ཞེ་པོ་འདུག། ཨོ། ཁྱེད་རང་ཚོས་ཨོ་ད་དེ་དེ་བཞིན་བྱས་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ག་ཚོད་ཐུབ་ཐུབ་ཀྱི་ཨུ་ཚུགས་བརྒྱབ་ནས་ཉམས་ལེན་བྱེད་དགོས་རེད། གཞན་ཡང་༸གོང་ས་མཆོག་གིས་བོད་མི་རྣམས་ཐོག་མར་རྒྱ་གར་དུ་སྐྱབས་བཅོལ་ལ་འབྱོར་སྐབས། རྒྱ་གར་གྱི་སྲིད་བློན་དང་པོ་ནེ་རུ་མཆོག་ལ་བོད་པའི་སློབ་ཕྲུག་ཚོར་བོད་ཡིག་སློབ་རྒྱུ་གལ་ཆེ་ཡིན་ཚུལ་གྱི་འབོད་སྐུལ་ཞུས་པ་བཞིན། སྲིད་བློན་ནེ་རུ་ཡིས་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པའི་སྐོར་བཀའ་སྩལ་གནང་སོང་། ནེ་རུ་ལ་ཡ། ང་ཚོ་བོད་པ་ལ་ཡ། རིག་གཞུང་ སྙིང་ཁུངས་དང་ལྡན་པའི་སྐད་ཡིག་ཅིག་ཟུར་དུ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་རྒྱ་གར་ལ་ཡང་བོད་ཕྲུག་ཚོས་ཨ་ནི་བོད་ཡིག་བསླབ་ཡ་དེ་ཞེ་དྲག་གལ་ཆེན་པོ་འདུག་ཅེས་ནེ་རུར་དེ་ཞུས་ཡིན། ནེ་རུས་དེ་དཔེ་རྒྱབ་སྐྱོར་གཙང་མ་གནང་བྱས། ཨ་ནི་ང་ཚོ་བོད་ཕྲུག་རྒྱ་གར་ནང་ལ་ཡང་ཡོད་བསྡད་པ་ཚོ་བོད་ཡིག་བསླབ་ཡ་དེ་གི་དེ་ནེ་རུས་རྒྱབ་སྐྱོར་གཙང་མ་གནང་བྱས་འདུག་ཞུ། ཨ་ནི་ང་ཚོ་སློབ་གྲྭ་ཁག་ལ་ཡང་འགོ་སྟོད་ཨ་ནི་ཆོས་དགེ་ཟེར་ཡག་གི་མིང་ཞིག་འཁྱེར་བྱས། ཨ་ནི་ཅིག་སྐྱབས་འགྲོ་སེམས་བསྐྱེད་ཀྱི་བཟོ་འདྲ་དེ་འདྲའི་མར་ཁྲིད་མཁན་ཅིག་བྱུང་སོང་། ངས་འདི་འགྲིག་གི་མི་འདུག་ཨ་ནི་ལྟ་གྲུབ་དགེ་རྒན་ཟེར་དགོས་ཀྱི་འདུག་གང་ལྟར་ད་ཆོས་ཀྱི་ཐོག་ལ་ནང་པ་ཡིན་ནའི་འདྲ། ནང་པ་མིན་ནའི་འདྲ། ཆོས་དད་པ་མེད་ནའི་འདྲ། འདི་གནས་ཚུལ་ཁག་ཁག་རེད། ད་གང་ལྟར་ང་རང་ཚོ་བོད་ཀྱི་ད་རིག་གཞུང་དཔལ་ནཱ་ལེནྡྲའི་དཔེ་ཆོས་ག་ཚོད་ད་བོད་ཀྱི་ཕྱག་སྲོལ་ལ་སོགས་རེད། རིགས་ལམ་ཐུན་མོང་མ་ཡིན་པ་ཡོད་བསྡད་པ་ང་ཚོས་ཟིན་བསྡད་པ་ད་འདི་ཨ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱ། ངས་ལས་འགན་ཆེན་པོ་ཞིག་བརྩིས་པ་ཡིན། བྱས་ནས་ང་ཚོའི་སློབ་གྲྭའི་དགེ་རྒན་ཆོས་དགེ་ཟེར་མིང་འདི་མེད་པ་བྱས། ལྟ་གྲུབ་དགེ་རྒན་ཟེར་གྱི་མིང་བཏགས་པ་ཡིན། ལིང་ཤེད་དབྱར་ཆོས་ཆེན་མོ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་རྒན་ཚེ་དབང་འབྱོར་རྒྱལ་ལགས་ཀྱིས་དབྱར་ཆོས་ཆེན་མོའི་ཉིན་མཐའ་མའི་ངོ་སྤྲོད་གསུང་བཤད་ནང་ད་བར་བུད་ཟིན་པའི་ཉིན་དགུ་ཡི་རིང་དབྱར་ཆོས་ཆེན་མོར་ལིང་ཤེད་ཡུལ་མི་དང་ས་ཕྱོགས་འདྲ་མིན་ནས་ཕེབས་མཁན་གྱི་ཆོས་ཞུ་བ་ཡང་ལ་དྭགས་སློབ་གྲྭ་ཁག་འདྲ་མིན་གྱི་སློབ་ཕྲུག་ཚང་འཛོམས་ཐོག་ནང་ཆོས་སེམས་ཁམས་དང་སྒོམ་སྒྲུབ་སོགས་ཀྱི་སྐོར་སློབ་ཁྲིད་འཛིན་གྲྭ་འགྲོ་ཡོད་པ་དང་། ཁོར་ཡུག་སྤྱི་ཚོགས་མཐུན་སྒྲིལ་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བཅས་ཀྱི་ཐོག་མཁས་པའི་བགྲོ་གླེང་ཚོགས་ཡོད་པའི་སྐོར་རྒྱལ་བ་རིན་པོ་ཆེ་མཆོག་གི་མདུན་ལ་སྒྲོག་སྦྱང་གནང་སོང་། སྤྱིར་ལ་དྭགས་དབྱར་ཆོས་ཆེན་མོ་དེ་ལ་དྭགས་ས་གནས་སུ་ཡོད་པའི་ས་སྐྱ་དགེ་རྙིང་ཐུབ་པའི་ཆོས་བརྒྱུད་འདྲ་མིན་གྱི་དགོན་པ་ནས་རེས་མོས་ཀྱིས་གོ་སྒྲིག་བྱེད་སྲོལ་འདུག་ལ། དབྱར་ཆོས་ཆེན་མོ་དེ་དགོན་པ་ཁག་གིས་དམིགས་སུ་འགན་མ་བཞེས་པའི་ཐོག་ནས་དབྱར་ཆོས་ཆེན་མོ་ཐེངས་གཅིག་ལ་དྭགས་ནུབ་ར་ཁ་སྟོད་ཡུལ་གསུམ་ཞེས་པའི་ས་གནས་ཀྱི་ཡུལ་མི་ཚོ་ནས་ཀྱང་གོ་སྒྲིག་ཞུས་འདུག་ཡང་འདི་ལན་ལ་དྭགས་དབྱར་ཆོས་ཆེན་མོ་ལིང་ཤེད་ཡུལ་དུ་འཚོགས་པ་དེ་ཐེངས་བརྒྱད་པ་ཆགས་ཀྱི་འདུག་ལ། ལིང་ཤེད་དབྱར་ཆོས་ཆེན་མོའི་གོ་སྒྲིག་ཚོགས་ཆུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡོང་རྒྱུ་ཡི་ལ་དྭགས་དབྱར་ཆོས་ཆེན་མོ་ཐེངས་དགུ་པ་དེ་ལ་དྭགས་ཟངས་དཀར་གར་ཞ་དགོན་པར་བཀའ་དྲིན་བསྐྱང་རྒྱུ་ཡི་གསོལ་འདེབས་ཞུས་སོང་། ཡོང་རྒྱུ་ཡི་ཕྱི་ཚེས་11་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཟངས་དཀར་ཡུལ་དུ་ཞབས་སོར་འཁོད་རྒྱུ་དང་། དེ་ཡི་རྗེས་ཕྱི་ཚེས་12་དང་13་ཉིན་གཉིས་རིང་ལ་དྭགས་ཟངས་དཀར་ཡུལ་མི་གཙོས་པའི་ཆོས་ཞུ་བ་ཡོངས་ལ་བཀའ་ཆོས་བཀའ་དྲིན་བསྐྱང་རྒྱུ་ཡི་མཛད་འཆར་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། བོད་ཀྱི་རྒྱལ་ས་ལྷ་ས་ཚུད་པའི་ས་གནས་ཁག་ཅིག་གི་ནང་ཏོག་དབྱིབས་རིམས་ནད་འགོས་པའི་གྲངས་ཚད་ཉིན་རེ་བཞིན་མང་དུ་འགྲོ་བཞིན་ཡོད་པ་དང་། གཞུང་ཕྱོགས་ནས་རིམས་ནད་འགོས་པའི་དངོས་ཡོད་གྲངས་འབོར་གསལ་བསྒྲགས་བྱེད་ཀྱི་མེད་པའི་ཐོག་འབྲེལ་ཡོད་ཏོག་དབྱིབས་འགོས་ནད་སྐོར་སྤྱི་ཚོགས་དྲ་རྒྱའི་ཐོག་གནས་ཚུལ་འཇོག་མཁན་ལ་དམ་དྲག་སྟངས་འཛིན་བྱེད་བཞིན་ཡོད་པ་རེད། བོད་ནས་རྒྱ་ནག་ནང་ཡོང་མཁན་ཡུལ་སྐོར་སྤྲོ་འཆམ་པ་ཧ་ཅང་མང་པོ་ཡོད་པར་བརྟེན། འགོས་ནད་བརྟག་དཔྱད་ཀྱི་དམིགས་བསལ་ས་ཆ་ཁག་ཅིག་ཆེད་མངགས་གསར་འཛུགས་བྱས་འདུག་ཕྱི་ཟླ་8་པའི་ཚེས་8་ཉིན་ལྷ་སར་ཏོག་དབྱིབས་འགོས་ཁྱབ་བྱུང་ལུགས་ཐོག་མར་གནས་ཚུལ་སྤེལ་ཞིང་། ཕྱི་ཚེས་10་བར་རྒྱ་ནག་གཞུང་འབྲེལ་གྱི་གྲངས་ཐོ་བཏོན་པར་གཞིགས་ན། ལྷ་སར་ཁྱོན་བསྡོམས་ནད་པ་27་དང་། གཞིས་རྩེ་ཁུལ་དུ་ནད་པ་18། མངའ་རིས་ཁུལ་དུ་11་བཅས་ཐོན་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཏོག་དབྱིབས་རིམས་ནད་འགོས་པའི་མི་གྲངས་མང་ཤོས་ལྷ་སར་བྱུང་བཞིན་པར་བརྟེན། ཉིན་གསུམ་ནང་འགོས་ནད་ཡོད་མེད་བརྟག་དཔྱད་ཐེངས་གསུམ་བྱེད་དགོས་པའི་བཀའ་རྒྱ་བཏང་འདུག་ལ། བརྟག་དཔྱད་བྱ་ཡུལ་ས་ཚིགས་560་ལྷག་བཟོས་འདུག་པ་དེ་དག་གི་ནང་ཆུ་ཚོད་24་བརྟག་དཔྱད་བྱེད་བཞིན་འདུག་བརྟག་དཔྱད་བྱས་རྗེས་ཡང་ནད་ཡམས་འགོས་ཡོད་མེད་ཀྱི་གྲུབ་འབྲས་དུས་ཐོག་འབྱོར་གྱི་མེད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ནང་གི་བོད་མི་ཁག་ཅིག་གིས་བརྗོད་ཀྱི་འདུག་ཕྱི་ལོ་2020་ཐམ་པའི་ལོར་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཏོག་དབྱིབས་ནད་ཡམས་ཐོག་མར་ཁྱབ་རྗེས། རྒྱ་ནག་གི་གྲོང་ཁྱེར་ཁག་དང་དེ་རྗེས་རིམ་པས་འཛམ་གླིང་ཁྱོན་ཡོངས་ནང་ཁྱབ་གདལ་ཧ་ལས་པའི་ཆེན་པོ་ཕྱིན་ཏེ། མི་གྲངས་ས་ཡ་དྲུག་དང་འབུམ་ལྔ་ཙམ་གྱི་ཚེ་སྲོག་ཤོར་ཡོད་པ་རེད། འོན་ཀྱང་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་ས་ཁུལ་ཁག་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་དུས་ཚོད་སྡུག་ཤོས་སྐབས་ནད་ཡམས་འགོས་པ་གཅིག་ལས་བྱུང་མེད་པ་རྒྱ་ནག་གཞུང་འབྲེལ་གྱིས་འགྲེལ་བརྗོད་བྱས་ཡོད་པ་རེད། ད་ལྟའི་ཆར་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ཁག་ནང་འཛུལ་མཁན་ལ་དམ་དྲག་བྱས་པའི་ཐོག་བོད་ཀྱི་ས་ཁུལ་ནས་རྒྱ་ནག་ལ་སྐྱོད་མཁན་ཚོར་ཡང་བརྟག་དཔྱད་ནན་པོ་བྱེད་བཞིན་འདུག་ལ། ཡང་ཟི་ཁྲོན་ཞིང་ཆེན་ནས་བོད་རང་སྐྱོང་ལྗོངས་ཟེར་བའི་ཁུལ་དུ་ཤར་བསྐྱོད་ཐུབ་པའི་གཞུང་ལམ་318་ཀྱི་ཐོག་བརྟག་དཔྱད་ནན་པོ་བྱེད་བཞིན་པར་བརྟེན། གཞུང་ལམ་ཡོངས་སུ་མོ་ཊས་ཁེངས་ཏེ་འགྲོ་སྐྱོད་འགག་པའི་གནས་སྟངས་ཀྱང་ཆགས་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དབང་ཆ་གཅིག་སྡུད་ཀྱི་ཐོག་ནས་མི་རིགས་གཅིག་དང་སྐད་ཡིག་གཅིག་རིག་གཞུང་གཅིག་ཞེས་པའི་སྲིད་བྱུས་འཛིན་བཞིན་པའི་གནས་སྟངས་ཀྱི་འོག་བོད་ནང་ཛ་དྲག་ཆེ་རུ་འགྲོ་བཞིན་ཡོད་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ཀྱི་རིག་གཞུང་ཐོག་མཁས་པའི་བགྲོ་གླེང་གི་ཚོགས་འདུའི་དབུ་འབྱེད་ཀྱི་མཛད་སྒོར་གསུངས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་དུ་ཉི་མ་གཉིས་ཀྱི་རིང་བཙན་བྱོལ་ནང་ད་ལྟའི་བོད་ཀྱི་རིག་གཞུང་གི་གནས་བབ་དང་མ་འོངས་ལམ་སྟོན་གྱི་བརྗོད་གཞི་གི་ཐོག་རྒྱ་གར་ནང་གི་སྡེ་ཚན་ཁག་འདྲ་མིན་གྱི་རིག་གཞུང་ཆེད་མཁས་པ་དང་། ཉམས་ཞིབ་པ་23་བགྲོ་གླེང་ཚོགས་བཅར་གནང་ཡོད་ཅིང་། ད་ལྟའི་ལྷག་པར་དུ་ཞི་ཅིན་ཕིང་གི་དུས་ཚོད་དེ་ ད་མ་འོངས་པ་ག་འདྲ་ཆགས་ཀྱི་ཡོད་མེད་མི་ཤེས་མ། ད་ལྟའི་དུས་ཚོད་དེ་བ་ད་དབང་ཆ་གཅིག་སྡུད་རང་གི་ཐོག་ནས་མི་རིགས་གཅིག་སྐད་ཡིག་གཅིག་རིག་གཞུང་གཅིག་གི་སྲིད་བྱུས་དེ་ཟིན་ཡོང་དུས་ཙམ་པ་ལ་མི་རིགས་གཞན་པ་དེ་གའི་ཚང་མས་ཀྱི་ད་ངོ་བོ་རྩ་བརླག་བཏང་ཡ་ཡིན་པ་དེ་ཤེས་པའི་ཐོག་ནས་ད་དེ་ལ་ང་ཚོས་འབད་བརྩོན་ག་རེ་བྱེད་དགོས་ཀྱི་ཡོད་མེད། ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཉམས་ཞིབ་པ་མཁས་དབང་ཚོས་ཆོས་རིག་ལས་ཁུངས་ནས་ལག་བསྟར་བྱེད་འོས་པ་དང་། སྲིད་བྱུས་འཛིན་པར་ཐུགས་ཕན་གསོས་པ་གི་ལས་གཞི་དེ་འདྲ་བཏོན་ཐུབ་ན། དེ་ང་ཚོའི་རྒྱུན་སྐྱོང་གི་ཐབས་ཤེས་གནང་གི་ཡིན་ཞེས་གསུངས་གནང་གི་འདུག། ལག་བསྟར་བྱེད་འོས་པའི་གི་ལས་གཞི་དེ་འདྲ་བཏོན་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་འདི་རྒྱུན་འཁྱོངས་བྱེད་ཡ་ད་ང་ཚོའི་ཐབས་ཤེས་ཡང་དེ་བང་བསྒྲིགས་པ། ད་ང་ཚོ་ཚོགས་འདུ་མང་པོ་ཞེ་པོ་ཅིག་ཚོགས། ལས་གཞི་མང་པོ་ཞེ་པོ་ཅིག་བང་བསྒྲིགས་ཡོང་། ཡང་བོད་མིའི་སྒྲིག་འཛུགས་ཀྱིས་ལག་བསྟར་བྱེད་ཐུབ་པ་དང་མི་ཐུབ་པ་དེ་འདྲ་ཡོང་སྲིད་ཀྱི་རེད། ཡང་དེ་ལས་མི་ཐུབ་པ་དེ་འདྲ་མང་པོ་ཅིག་བཞག་པ་ཡིན་ན་ཡང་ང་ཚོ་ཚོགས་འདུ་ཚོགས་པ་ཡིན། གྲོས་ཆོད་བཞག་པ་ཡིན། ཅི་ཅི་བྱས་པ་ཡིན། བོད་མིའི་སྒྲིག་འཛུགས་ཀྱིས་གང་ཡང་ལག་བསྟར་བྱེད་ཐུབ་མ་སོང་ཟེར་ཡ་དེ་འདྲ་བྱུང་བ་དེ་འདྲའི་མ་དགོས་པ་འདྲ་ཞིག་ད་གང་ལྟར་ག་ཚོད་ཐུབ་ཐུབ་ཅིག། གཞན་ཡང་ཚོགས་བཅར་བ་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁན་པོ་འཇུ་བསྟན་སྐྱོང་ལགས་ནས། བོད་ཀྱི་རིག་གཞུང་གི་ད་ལྟའི་གནས་བབ་ནི་དཀའ་ངལ་དང་ཛ་དྲག་ཟིག་ཆགས་ཡོད་པ་དང་། འདས་པའི་ལོ་རྒྱུས་བརྒྱུད་རིམ་ལ་ཕྱིར་མིག་བལྟས་ཏེ་མ་འོངས་ལམ་ཁ་འཚོལ་ཐབས་ཀྱི་བསམ་ཚུལ་འཆད་རྩིས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། དེ་བྱས་འོང་དུས་ང་རང་གི་དཔེ་དེ་ད་ང་ཚོ་ལོ་རྒྱུས་ཀྱི་བརྒྱུད་རིམ་གྱི་གནས་བབ་ལ་ཕྱིར་མིག་ཅིག་ལྟ་དགོས་པ། དེའི་སྒང་ནས་ང་ཚོ་མ་འོངས་པའི་ལམ་ཁ་ཅིག་བཙལ་དགོས་པ་དང་། དེ་འདྲའི་གི་སྐོར་ལ་ང་རང་གི་ཅིག་བསམ་ཚུལ་ཅིག་བཤད་ཡ་གི་རེ་བ་འདྲ་བོ་ཞིག་གི་ན་གྲ་སྒྲིག་འདྲ་བོ་ཞིག་གི་ན། ཚོགས་བཅར་བ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་ནས། གོང་ས་མཆོག་གིས་ཡང་ནས་ཡང་དུ་བཀའ་སློབ་གཟིགས་སྐྱོང་དང་འཛུགས་སྐྲུན་ལ་བརྟེན་ཏེ། བོད་ཀྱི་རིག་གཞུང་སླར་གསོ་རྒྱུན་འཛིན་གྱི་ཐོག་བཙན་བྱོལ་སྤྱི་ཚོགས་ཟིག་ཡིན་པ་གི་ཆ་ནས་གྲུབ་འབྲས་ཧ་ཅང་ཡག་པོ་ཐོན་ཡོད་ན་ཡང་། ད་རུང་གོང་ས་མཆོག་གི་དགོངས་པ་ཧ་ཅང་རྒྱ་ཆེན་པོ་མང་བོ་ཟིག་ཡོད་པ་དེ་ཚོ་གི་ཐོག་གོམ་པ་མདུན་སྤོས་ཀྱི་ཐད་དུ་བསམ་ཞིབ་གནང་དགོས་པ་གི་དགོངས་འཆར་གསུངས་གནང་གི་འདུག། དེའི་ཐོག་ལ་ད་བསམ་ཞིབ་གནང་དགོས་དེ་ད་ལྟའི་སྒྲིག་འཛུགས་ཀྱི་ཐོག་ནས་བོད་མིའི་ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་ཐོག་ནས་གནང་བསྡད་ཀྱི་ཡོད་རེད། དེ་ཡང་ནས་ཡང་དུ་གནང་དགོས་ཅིག་དང་རྒྱ་ཆེན་པོ་གནང་དགོས་ཅིག་དེ་དཔེ་རྒྱ་ཁྱབ་ཆེན་པོ་དཔེ་སྤྱི་ཚོགས་གཞོན་སྐྱེས་རྒན་པ་ནི་ཅིག་གྲྭ་བཙུན་མི་སྐྱ་གང་གའི་ནང་ལ་ཡང་དེ་སླེབས་ཐུབ་ཡས་ཅིག། མཁས་པའི་བགྲོ་གླེང་གོ་སྒྲིག་པ་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་ནས། རིག་གཞུང་ནི་འཐབ་རྩོད་ཀྱི་ཆ་ཤས་གལ་ཆེ་ཤོས་ཤིག་ཆགས་ཡོད་པར་མཐོང་སྟེ། འབྲེལ་ཡོད་རིག་གཞུང་ལ་ཕྱག་ལས་ཉམས་མྱོང་ཅན་ཚོ་གདན་ཞུས་ཀྱིས། རིག་གཞུང་མི་ཉམས་གོང་འཕེལ་གྱི་ཆེད་དུ་ལས་འཆར་ག་རེ་བང་སྒྲིག་དགོས་མིན་སོགས་ལ་དམིགས་ཏེ། ཚོགས་འདུ་གོ་སྒྲིག་གནང་བ་འགྲེལ་བརྗོད་གནང་གི་འདུག། རིག་གཞུང་འདི་གའི་དེ་མི་ཉམས་གོང་འཕེལ་ག་འདྲས་གནང་དགོས་ཡོད་མེད། འདི་དང་འབྲེལ་བའི་ལས་འཆར་ག་འདྲས་ག་འདྲས་ཅིག་ང་ཚོས་བང་སྒྲིག་དགོས་ཡོད་མེད། འདི་གའི་ཐོག་ལ་ང་ཚོས་ཀྱི་ཨ་ནི་ད་ལྟ་ག་ལབ་དགོས་རེད། ཚང་མ་ལ་གོ་རྟོགས་ཅིག་བྱས། ཨ་ནི་སྤྱི་ཚོགས་ཁྱོན་ཡོངས་ལ་ཨ་ནི་ག་ལབ་དགོས་རེད། ད་ང་ཚོས་ཀྱི་དྲན་གསོ་འདྲ་བོ་ཅིག་ད་ང་ཚོའི་གི་རིག་གཞུང་འདི་ག་པར་སླེབས་ཤག་ག་འདྲས་ཆགས་ཀྱི་འདུག་འདི་ང་ཚོས་གལ་ཆེན་པོ་མཐོང་གི་འདུག་འདི་བྱས་ད་ད་རེས་ང་ཚོས་ཚོགས་འདུ་འདི་ཚོགས་པ་ཡིན་ཞུ་ཡ་ཡིན། མཁས་པའི་བགྲོ་གླེང་དེར་བོད་ཀྱི་དཔེ་མཛོད་ཁང་དང་བཙུན་དགོན་སྒྲོལ་མ་གླིང་། ཏཱ་ལའི་བླ་མ་མཐོ་སློབ་དང་ས་རཱ་མཐོ་སློབ། ནོར་གླིང་མཐོ་སློབ་དང་དབུས་སྨན་རྩིས་ཁང་། ཀིརྟིའི་བྱེས་པ་གྲྭ་ཚང་དང་འཇམ་དབྱངས་བོད་ཀྱི་རིག་གཞུང་ཁང་སོགས་ནས། དགེ་རྒན་ཆེན་མོ་དང་མཁས་པ་23ལྷན་ཞུགས་བགྲོ་གླེང་གནང་གི་ཡོད་པ་དང་། བར་ལམ་ནས་རྒྱ་ནག་གཞུང་གིས་རྒྱ་མི་རིགས་ཀྱི་སྤྱི་འགྲོས་སྐད་དུ་ཕུ་ཐུང་ཧྭ་དེ། སྤྱི་ལོ་2035ལོ་ནས་རྒྱ་ནག་རྒྱལ་ཡོངས་སུ་བེད་སྤྱོད་གཅིག་གྱུར་གཏོང་རྒྱུར་གཏན་འབེབས་བྱས་ཡོད་པ་དེས། གྲངས་ཉུང་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་ཉམས་ཆག་འགྲོ་རྒྱུར་སྐྱོན་བརྗོད་ཤུགས་ཆེ་ཡོང་གི་ཡོད་པ་རེད། བཙན་བྱོལ་ནང་བོད་ཀྱི་རིག་གཞུང་གི་ད་ལྟའི་གནས་བབ་དང་མ་འོངས་ལམ་སྟོན་གྱི་ཐོག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཉི་མ་གཉིས་ཀྱི་རིང་མཁས་པའི་བགྲོ་གླེང་ཟིག་གོ་སྒྲིག་གནང་ཡོད་པ་དེ། སྤྱི་ཟླ་8པ་གི་ཚེས་པ་11གི་ཉི་མ་ཡོངས་སུ་མཇུག་བསྡོམས་གནང་གི་ཡོད་ལ། མཁས་པ་ཚོ་གི་ཉི་མ་གཉིས་རིང་གི་བགྲོ་གླེང་འདིའི་ཐོག་བོད་ཀྱི་རིག་གཞུང་རྙིང་པ་རྒྱུན་འཛིན་བྱེད་སྟངས་ཀྱི་སྐོར་དང་། མ་འོངས་པ་ན་དེང་རབས་ཀྱི་རིག་གཞུང་བོད་ཡིག་གི་ནང་ནང་འདྲེན་བྱེད་སྟངས་ལ་སོགས་པ་གི་ཐོག་དགོངས་ཚུལ་ཧ་ཅང་མང་པོ་ཟིག་གསུངས་ཡོད་གི། ང་ཚོ་གི་ཅིག་རིག་གནས་ནང་ལོགས་ལ་རྩོམ་སྒྱུར་དེ་ཚོ་ར་ཨ་ནི་ནང་འདྲེན་དང་ད་ཕྱི་འདྲེན་དང་དེ་འདྲའི་མང་པོ་འདུག་བ། ད་དེ་འདྲས་ཀྱི་ད་ཚུར་ང་ཚོ་ནང་འདྲེན་གྱི་ཐོག་ནས་ང་ཚོ་ད་ལྟ་རྒྱ་གར་ཚིག་རིག་བྱེད་ནས་དེ་འདྲས་བསྒྱུར་ཏེ་བསྒྱུར་གྱི་ཡོད་རེད། ད་ཡིན་ན་ཡང་དེ་འདྲས་ལ་ཡང་རོགས་དངུལ་དང་ཅིག་འདོན་སྤེལ་གནང་ཡས་དེ་འདྲས་ཅིག་ག་ལབ་རེད། རྒྱལ་ཁབ་ཁ་ཤས་ལ་སོ་སོའི་སྐད་ནང་ལོགས་ལ་དེ་འདྲས་ཚུར་རྩོམ་ཚུར་བསྒྱུར་བ་ཡིན་ན་ཨ་ནི་ཚུར་ནང་བསྒྱུར་བྱས་པ་ཡིན་ན་དེ་འདྲས་ཀྱི་ཡང་འགྲོ་གྲོན་རོགས་དངུལ་ཐེབས་རྩ་དེ་འདྲས་འདུག་བ། དེ་འདྲས་སྐོར་སོགས་ལ་ཨ་ནི་དེ་འདྲས་ཀྱི་བསམ་འཆར་འདྲ་བོ་འདྲ་ཕུལ་ཡིན་ལགས། ད་ལྟའི་ཆ་ལ་ང་རང་ཚོའི་གཅིག་གི་གཞོན་སྐྱེས་ཚོ་ཡོད་རེད་པ། གཞོན་སྐྱེས་འདི་གས་ལ་ཡ་དམིགས་བསལ་ང་རང་ཚོ་གོ་རྟོགས་སྤེལ་དགོས་ཡ། རང་རེའི་རྩ་ཆེ་བའི་རིག་གཞུང་ཟེར་བྱས་རྟག་པར་རེ་བཞིན་མ་ཎི་ནང་བཞིན་འདྲེན་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ང་རང་ཚོའི་རིག་གཞུང་གི་ཐོག་ལ་ཆེད་ལས་པ་རེད། མཁས་དབང་ཁག་རེད། འདི་གས་འདི་ཨ་ནི་ཐོག་ལ་ཡ་གདིང་ཞུ་བའི་འདྲ་བོ་བྱས། ཨ་ནི་གཞོན་སྐྱེས་འདི་གས་འདི་དམའ་རིམ་གཞི་རིམ་འདི་གས་འདི་ལ་ཡ་མི་མང་བྱིངས་ཀྱི་ཐོག་ལ་ཡ་དེ་ཙམ་གྱི་གོ་རྟོགས་ཞེ་དྲག་མེད་པ་བྱས། འདིའི་བར་དེ་བར་ཁྱད་ཆེན་པོ་ཞུ་བྱས། འདི་འཐུས་ཙམ་ཅིག་ང་རང་ཚོས་ཏན་ཏན་རང་མ་འོངས་པའི་ལོ་ཟླ་ལམ་སྟོན་གྱི་ཐོག་ནས་འཐུས་ཐུབ་པ་ཅིག་འདི་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལགས། བྱིས་པ་ལ་དེ་ཚེ་ང་ཚོ་སྲོལ་རྒྱུན་གྱི་དེ་ཅིག་ཡོད་རེད་བ། ལག་རྩལ་ཅིག་དེ་ཏོག་ཙམ་ཆུང་ཆུང་དེ་ཚོ་ལ་ངོ་སྤྲོད་བྱས་པ་ཅིག་བྱིས་པ་ལ་ནི་ད་ཅིག་སློབ་གྲྭར་འགྲོ་བཞིན་པ། ཅིག་འཛིན་གྲྭ་གཉིས་པ་ནས་ཅིག་ད་དྲུག་པ་བདུན་པ་དེ་སླེབས་བསྡད་མཁན་བུ་ཕྲུག་ཡོད་ར། དེ་ཚོ་ལ་ཏོག་ཙམ་ངོ་སྤྲོད་བྱེད་ཐུབ་ན། ཨ་ནི་ཆུང་ཆུང་སྒང་ནས་ཅིག་ཀླད་པའི་ནང་བག་ཆགས་འདྲ་བོ་བཞག་བཞག་ན། ཁོ་རྒན་ལོན་ན་འདི་ལ་རིན་ཐང་ཅིག་ཧ་གོ་འགྲོ་གི་རེད། ཡང་འདི་ན་དོ་སྣང་སླེབས་ནས་མ་འོངས་པ་ཡང་འདི་ན་འཛུལ་ཞུགས་བྱས་ན་ལག་ཤེས་སྦྱང་ཡག་དང་འདི་ལ་དོ་སྣང་འདྲ་བོ་སླེབས་བསྡད་ཡོད་ར། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཐོག་ནས། མ་འོངས་པ་ན་ཡང་གཞོན་སྐྱེས་ཀྱི་བགྲོ་གླེང་ལ་སོགས་པ་བགྲོ་གླེང་རིམ་པ་ཁག་ཅིག་བརྒྱུད་ནས། དེ་ནས་ཁོ་ཚོ་གི་ད་བགྲོ་གླེང་ཁག་གི་ནང་གི་གནད་འགག་ག་རེ་ག་རེ་ལག་བསྟར་བྱེད་དགོས་པ་གི་ཐོག་ལ། གཏན་འབེབས་དང་མཐའ་མའི་ཐག་གཅོད་གནང་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་ལྟའི་གི་མཁས་པའི་བགྲོ་གླེང་ཚོགས་འདུ་དེའི་ཐོག་ལ་ང་ཚོ་གི་དགོངས་འཆར་མང་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། ད་དེའི་ཅིག་ང་ཚོ་གི་ཕྱོགས་བསྡོམས་ཅིག་བྱས། འདི་ཚར་བའི་རྗེས་ལ་ང་ཚོ་སྤྱི་ཟླ་9་པའི་ཚེས་ནང་ལོགས་ལ་ད་ལྟ་ད་ཅིག་གཞོན་སྐྱེས་པའི་གི་ད་སྒྱུ་རྩལ་པ་དང་ཉམས་ཞིབ་པའི་གི་ཚོགས་འདུ་ཅིག་ཚོགས་ཡ་བྱོས། ད་དེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་བསམ་ཚུལ་མང་པོ་ཅིག་ང་ཚོ་གི་བསྡུ་རུབ་བྱེད་ཀྱི་རེད། ཁོ་རང་ཚོའི་དགོངས་འཆར་མང་པོ་ཅིག་ང་ཚོ་ལ་ཚུར་ཕེབས་ཀྱི་རེད། དེ་ཅིག་ཡོང་གི་རེད། ད་དེ་ཡང་ང་ཚོ་དེ་ནས་ཅིག་ཕྱོགས་སྒྲིག་ཅིག་བྱེད་དགོས་ཀྱི་རེད། ད་དེ་ཚར་བའི་རྗེས་ལ་ད་ང་ཚོ་གི་ས་གནས་ཁག་ཏུ་བ་དེ་བའི་རིག་གཞུང་ཐོག་ལ་ད་ལོ་མང་པོ་ཞབས་ཞུ་གནང་བསྡད་མཁན་གྱི་ད་ཅིག་ལོ་ན་རྒན་པ་ད་མང་པོ་བཞུགས་ཡོད་ར། དེ་འདྲའི་ཁ་ཤས་བྱས་ན་ང་ཚོ་གི་ཡང་ཅིག་མ་འོངས་པའི་རིག་གཞུང་ཐོག་ལ་ད་ལྟའི་གི་ལས་འཆར་ག་འདྲས་སྤེལ་གྱི་ཡོད་མེད། གནས་སྟངས་ག་འདྲས་ཆགས་ཡོད་མེད། ཁོ་རང་ཚོ་ལ་ཡང་ཅིག་བཀའ་འདྲི་ཞིག་ཞུ་ཡ་ཅིག་ཡོད་རེད། དེ་བྱས་ད་དེ་གའི་ཆ་ཚང་འཛོམས་ཚར་བའི་རྗེས་ལ་ཨ་ནི་ཡང་ལྷན་ཁང་ནང་ལོགས་ལ་ད་ང་རང་ཚོའི་གི་ཆོས་རིག་གི་རིག་གཞུང་གི་ཚན་པའི་གི་སློབ་སྟོན་པ་ཡོད་རེད། དེ་འདྲ་དང་མཉམ་དུ་གི་མཐའ་མའི་གི་གོ་བསྡུར་བྱས་ན་ཨ་ནི་ག་འདྲས་ག་འདྲས་གཏན་འབེབས་བྱེད་དགོས་ཡོད་མེད། ད་དེ་འདྲའི་ཆ་ཚང་བྱས་ནས་ཕྱོགས་བསྡོམས་བྱས་ནས་ཨ་ནི་ང་ཚོའི་གི་མཐའ་མ་དེ་ལ་ཨ་ནི་ཅིག་ད་ཅིག་མ་འོངས་པའི་ད་ཅིག་རིག་གཞུང་འདི་སྤྱི་བཏང་རང་ནས་བཙན་བྱོལ་གྱི་རིག་གཞུང་གནས་སྟངས་འདི་ག་འདྲས་ཆགས་ཡོད་མེད་དེ་ཅིག་སྡོམ་རྒྱག་ཡ་བྱས། གཉིས་ནས་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ལས་འཆར་ཁག་ག་འདྲས་ག་འདྲས་ལག་བསྟར་བྱེད་དགོས་འདུག་ད་ལས་འཆར་དེ་ཡིན་པས་ན་ཅིག་ང་ཚོས་ཀྱི་ཡང་དངོས་ཡོད་དང་མཐུན་པ་དང་ཡང་ལག་བསྟར་བྱེད་ཐུབ་པ་དེ་འདྲའི་མང་པོ་ཡོང་གི་རེད། མ་ཐུབ་པའི་མང་པོ་ཡོང་གི་རེད། གང་ལྟར་འདུག་བྱས་ནས་མཐའ་མ་དེ་འདུག་སྡོམ་རྒྱག་ཡ་རོགས་བྱེད། བོད་ཀྱི་རིག་གཞུང་རྒྱུན་འཛིན་ལམ་སྟོན་གྱི་མཁས་པའི་བགྲོ་གླེང་འདི་གི་ཐོག་རྒྱ་གར་ནང་གི་སེར་སྐྱ་མཁས་དབང་23་ཆེད་བཅར་གནང་ཡོད་པ་དང་། མ་འོངས་པ་ན་ཡང་ཆོས་རིག་ལས་ཁུངས་ཀྱི་ཐོག་ནས་རྒྱ་གར་ནང་གི་མཁས་པ་རྒྱུས་མྱོང་ཅན་ཚོ་ལ་ཉམས་མྱོང་རྒྱུས་ལོན་བྱས་ནས་བསམ་འཆར་བསྡུ་ལེན་གནང་རྒྱུ་ཡིན་པ་གི་འཆར་གཞི་ཡོད་གི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། སྔ་ལོ་ནས་བཟུང་བོད་ནང་གྲོང་གསེབ་དར་སྤེལ་ཟེར་བའི་ལས་འགུལ་ཞིག་སྤེལ་བཞིན་ཡོད་ཅིང་། ལས་འགུལ་དེའི་ཆ་ཤས་གལ་ཆེ་ཤོས་ཤིག་ནི། བོད་རིགས་རྒན་གཞོན་ཚང་མས་རྒྱ་སྐད་དེ་སྤྱི་སྐད་དུ་ངོས་འཛིན་གྱིས་རྒྱ་སྐད་རྒྱག་དགོས་པ་དང་། ཡང་རྒྱ་སྐད་མི་ཤེས་མཁན་ཚོར་ཡང་རྒྱ་སྐད་སྦྱོང་དུ་འཇུག་བཞིན་པ་དེ་ཡིན་པ་རེད། དཔེར་ན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་རང་སྐྱོང་ལྗོངས་ཁོངས་གཏོགས་ཀྱི་ཆབ་མདོ་ས་ཁུལ་རི་བོ་ཆེ་རྫོང་ཁྲ་མོ་གླིང་ཤང་གི་སྡེ་བའི་འགོ་ཁྲིད་དང་སྡེ་མི་ཚོར་རྒྱ་སྐད་སློབ་སྦྱོང་། བོད་དོན་དབྱེ་ཞིབ་པ་ཚོས་འདི་ནི་རྒྱ་ནག་གིས་བོད་མི་ཚོར་བཙན་དབང་གི་ཐོག་ནས་རྒྱ་སྐད་སྦྱོང་དུ་བཅུག་བཞིན་པའི་རྣམ་པ་གསལ་པོ་མཚོན་པ་ཞིག་ཡིན་པ་བརྗོད་བཞིན་འདུག་ལ། ཡང་བོད་དོན་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་བོད་རིགས་རྒན་གྲས་ཚོས་རྒྱ་སྐད་རྒྱ་ཡིག་སྦྱོང་དུ་བཅུག་བཞིན་པ་དེ་ཕན་ཐོགས་ཇི་ཙམ་ཡོད་མིན་བརྗོད་དཀའ་ཡང་། བོད་མི་གཞོན་སྐྱེས་ཚོར་རྒྱ་སྐད་རྒྱ་ཡིག་གཙོ་འདོན་བྱེད་བཅུག་པ་འདིས་བོད་ཀྱི་སྐད་ཡིག་རྩ་བརླག་ཏུ་འགྲོ་རྒྱུའི་ཉེན་ཁ་ཆེན་པོ་ཡོད་པ་འགྲེལ་བརྗོད་གནང་གི་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ལག་ཐོབ་བྱུང་བའི་བརྙན་ཐུང་དེའི་ནང་། སྡེ་ཁུལ་གྱི་འགོ་ཁྲིད་ཡིན་ཟེར་མཁན་བོད་མི་ཁག་ཅིག་གིས་རྒྱ་སྐད་ནང་སོ་སོའི་མིང་དང་སྡོད་གནས། ལས་ཀའི་ངོ་བོ་དང་ལོ་སོགས་བཤད་དུ་བཅུག་པ་མཐོང་རྒྱུ་འདུག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་གྱི་སྲིད་འཛིན་གཞོན་པར་བདམས་ཐོན་བྱུང་བ་སྐུ་ཞབས་ཇག་དིབ་དྷན་ཁར་མཆོག་ལ་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འཕྲིན་ཞིག་གནང་འདུག་དེའི་ནང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། ཁོང་གིས་ལོ་ངོ་བཅུ་ཕྲག་མང་པོའི་རིང་དབུ་ཁྲིད་གནང་བའི་བརྒྱུད་རིམ་ཁྲོད་མི་མང་ལ་ཞབས་འདེགས་བསྒྲུབས་གནང་བའི་ཉམས་མྱོང་དེ་ཏན་ཏན་རྒྱལ་ཁབ་ལ་ཕན་ཐོགས་ངེས་ཅན་འབྱུང་ངེས་ཡིན་པར་གདེང་ཚོད་ཡོད་ཅེས་ཀྱང་གསུངས་འདུག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་འཚམས་འཕྲིན་དེའི་ནང་། འདས་པའི་ལོ་མང་རིང་རྒྱ་གར་གཞུང་དང་མི་མང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་གི་བཙན་བྱོལ་བོད་མི་ཚོར་ཕྱོགས་ཡོངས་ནས་རྒྱབ་སྐྱོར་ཤུགས་ཆེ་གནང་བ་དེས་བོད་མིའི་འཚོ་གནས་ཙམ་མ་ཟད་འཕེལ་རྒྱས་ཀྱང་འགྲོ་ཐུབ་པ་བྱུང་བར་བརྟེན། ད་རེས་ཀྱི་གོ་སྐབས་དེ་བཟུང་ནས་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་ཆེ་ཞེས་གསུངས་ཡོད་པ་རེད། སྐུ་ཞབས་ཇག་དིབ་དྷན་ཁར་མཆོག་ནི་བོད་དོན་ཐད་ཐུགས་ཁུར་དང་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་ཞིང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐུ་ཉིད་སྲིད་འཛིན་གཞོན་པའི་གོ་གནས་ཀྱི་ཐོག་ནས་ཀྱང་མུ་མཐུད་བོད་མིའི་བདེ་དོན་དང་ལྷག་པར་དུ་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་རྒྱབ་སྐྱོར་གནང་བའི་རེ་བ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། རྒྱལ་སྤྱིའི་བཙོན་པའི་དྲང་བདེན་གྱི་ཉིན་མོར་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་གི་ཚོགས་སྡེ་ཁག་ནས་རྒྱ་ནག་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་བོད་ཀྱི་ཆབ་སྲིད་ཀྱི་བཙོན་པ་རྣམས་གློད་གྲོལ་ཡོང་ཐབས་སུ་གནོན་ཤུགས་སྤྲོད་དགོས་པའི་རེ་འདུན་ཞུས་གནང་འདུག་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2022་ལོའི་ཕྱི་ཟླ་8་པའི་ཚེས་10་ཉིན་ཏེ། རྒྱལ་སྤྱིའི་བཙོན་པའི་དྲང་བདེན་ཉིན་མོ་དང་བསྟུན་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ནས། རྒྱ་ནག་གཞུང་གིས་ད་བར་ཁྲིམས་འགལ་གྱིས་བཙོན་འཇུག་བྱས་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གཙོས་པའི་རྒྱ་ནག་གཞུང་གི་བཙོན་འོག་ཏུ་མནར་གཅོད་མྱངས་དང་མྱོང་བཞིན་པའི་བོད་མི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དགོས་པའི་དགོས་འདུན་བཏོན་པ་དང་ཆབས་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་གི་ཚོགས་སྡེ་ཁག་གིས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་རེ་སྐུལ་ཞུས་གནང་སོང་། སྐབས་དེར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འཆར་འགོད་འགན་འཛིན་བསྟན་འཛིན་དབྱངས་ཅན་ལགས་ཀྱིས། རྒྱ་ནག་གཞུང་གི་བཙོན་ཁང་ནང་མནར་གཅོད་ཚད་མེད་མྱོང་བཞིན་པའི་བོད་མིའི་ཆབ་སྲིད་བཙོན་པ་མང་པོ་ཞིག་ལ་དྲང་བདེན་མེད་པའི་ཁྲིམས་ཆད་འོག་ཡུན་རིང་བཙོན་འཇུག་གི་ཁྲིམས་ཐག་བཅད་པ་དེ་ནི་རྒྱལ་སྤྱིའི་ཁྲིམས་དང་འགལ་ཡོད་པར་བརྟེན། བོད་མི་དེ་དག་འཕྲལ་མ་ཐག་ཏུ་གློད་གྲོལ་དགོས་པའི་རེ་འདུན་བཏོན་པ་དང་སྦྲགས། ད་བར་ཁྲིམས་འགལ་གྱིས་བཙོན་འཇུག་བྱས་པའི་བོད་ཀྱི་བུད་མེད་ཆབ་སྲིད་བཙོན་པ་ཚོའི་ཐོ་གཞུང་ཕྱིར་བསྒྲགས་བྱེད་དགོས་པ་དགོས་འདུན་བཏོན་གནང་སོང་། ད་ལྟ་བུད་མེད་ཀྱི་ཡ་ནི་གནས་སྟངས་བཙོན་པ་ནང་ལོགས་ལ་ག་ཚོད་ཡོད་མེད་འོ་འདི་གང་ཟག་གསལ་བོ་བྱས་ནས་ཤེས་པ་ཡིན་ན། འདི་གང་ཟག་ང་ཚོ་ལ་ཕན་ཐོགས་ཡ་དང་ང་ཚོ་གི་རོགས་པ་བྱས་དང་ང་ཚོ་གི་གནས་སྟངས་འདི་ཧ་གོ་ཡ་གི་ཚོད་ཆགས་ཀྱི་འདུག་བསམ་གྱི་འདུག། དེ་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་2021ལོའི་ལོ་མཇུག་ཏུ་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གཞུང་གི་བཙོན་ཁང་ནང་བོད་མི་ཆབ་སྲིད་བཙོན་པ་5000ལྷག་ཡོད་པ་ཤེས་རྟོགས་བྱུང་འདུག་ཀྱང་། ད་དུང་གྲངས་འབོར་དེ་ལས་མང་བ་ཡོད་པ་འགྲེལ་བརྗོད་བྱས་འདུག། ལྟེ་གནས་ཁང་དེ་ཉིད་ཀྱི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་ཀྱིས། 2021ལོ་གཅིག་པུའི་ནང་བོད་ནང་གི་བོད་མི་167ཙམ་འཛིན་བཟུང་བཀག་ཉར་དང་སྡུག་སྦྱོང་མནར་གཅོད་བཏང་བ་ཤེས་རྟོགས་བྱུང་ཡོད་པ་འགྲེལ་བརྗོད་གནང་བྱུང་། ཡང་ཉིན་དེར་བུད་མེད་ལྷན་ཚོགས་ཀྱིས་ལས་འགུལ་སྤེལ་སྐབས། རྡ་ས་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་མི་མཚོ་མོ་ལགས་ཀྱིས། བོད་ནང་ཆབ་སྲིད་བཙོན་པ་ཚོ་གཙོས་པའི་བོད་མི་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་མ་ཟད། ཁོང་མོའི་ནང་མི་སྤུན་མཆེད་ཚོ་ལ་ཡང་རྒྱ་ནག་གཞུང་གིས་གནོན་ཤུགས་སྤྲོད་མུས་ཡིན་པ་འགྲེལ་བརྗོད་གནང་བྱུང་། བོད་ནང་ལ་སྐྱོ་ཅིག་ཡིན་ལ། འཚོ་བ་མ་འདྲ་འདུག་ཞུ་ཡིན། ད་ལྟ་ཕ་མ་ལ་འབྲེལ་བ་བྱེད་དགོས་བྱུང་ན་ཁོང་ཚོ་གི་སྤུ་གུ་ག་བ་ཡོད། སྤུ་གུ་ཁྲིད་ཤོག་ཡར་ཡོང་ན་ང་ཚོའི་སློབ་གྲྭ་བཏང་དགོས། ང་ཚོ་གི་འགྲོ་སྟངས་འདི་ཚོ་ཚང་མ་བརླག་དགོས། ང་ཚོ་ཡིན་ན་ང་འགྲོ་ཡིན་ན་བོད་ལ་ཁྲིད་ཤོག་ལབ་རེད། ང་རང་འགྲོ་གི་མེད་ར། ཕ་མ་ལེན་ག་བལ་ཡུལ་བར་དུ་སླེབས་རེད། འགྲོ་གི་མེད་ཞུ་ཡིན། དཔེར་ན། ཉེ་ཆར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། རྒྱ་ནག་གཞུང་གིས་འབྲི་རུ་རྫོང་ནས་ཡིན་པའི་བོད་མི་ཚོང་པ་བསྟན་འཛིན་ཐར་པ་ལགས་སུ་ལོ་2དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ན་ཡང་། ཁོང་ལ་གསང་བའི་ཁྲིམས་ར་འཚོགས་ཏེ་ཁྲིམས་ཐག་བཅད་པ་ལས། ཟླ་དུས་ག་འདྲ་ཞིག་ལ་ཁྲིམས་ཐག་བཅད་པ་དང་ནག་ཉེས་ག་རེ་ཡོད་པ་སོགས་ཞིབ་ཕྲའི་གནས་ཚུལ་ཁོང་གི་ནང་མི་སྤུན་མཆེད་ཚོས་ཀྱང་ཤེས་རྟོགས་གང་ཡང་མེད་པ་རེད། ད་དུང་རྒྱ་ནག་གཞུང་གི་བཙོན་ཁང་ནང་རྡུང་རྡེག་མནར་གཅོད་འོག་མདོ་ཁམས་འབྲི་རུ་རྫོང་ནས་ཡིན་པའི་བུ་མོ་ལྷ་མོ་ལགས་དང་། ཡུལ་སྐོར་སྣེ་ཤན་པ་དཀོན་མཆོག་སྦྱིན་པ་ལགས། དེ་བཞིན་རྫ་དབོན་པ་དགོན་པའི་དགེ་འདུན་པ་བསྟན་འཛིན་ཉི་མ་ལགས་སོགས་བོད་མི་དེ་དག་དཀའ་སྡུག་ཚད་མེད་མྱངས་ཏེ་འདས་གྲོངས་སུ་ཕྱིན་ཡོད་པ་རེད། རྒྱལ་སྤྱིའི་བཙོན་པའི་དྲང་བདེན་ཉིན་མོ་ཞེས་པ་ནི་དུས་རབས་20པའི་ལོ་རབས་70འི་ནང་ཐོག་མར་ཁེ་ན་ཌའི་ནང་དུ་བཙོན་པའི་ཐོབ་ཐང་ལ་རྒྱབ་སྐྱོར་དང་བཙོན་ཁང་ནང་དུས་མིན་རྐྱེན་འདས་སུ་སོང་བའི་བཙོན་པ་རྣམས་ལ་གདུང་སེམས་མཉམ་སྐྱེད་བྱ་བའི་ལས་འགུལ་ཞིག་གི་ཐོག་ནས་འགོ་འཛུགས་གནང་བ་ཞིག་ཡིན་ཞིང་། ཕྱིས་སུ་ཁེ་ན་ཌའི་ས་ཁུལ་མང་པོའི་ནང་བཙོན་པའི་ཚོགས་སྡེ་མི་ཉུང་བ་ཐོན་ཏེ། རིམ་པས་ཨ་རི་དང་དབྱིན་ཡུལ་སོགས་ཀྱི་ནང་ལས་འགུལ་དེ་ཁྱབ་སྤེལ་བྱུང་ནས། ཉིན་མོ་དེ་བཞིན་རྒྱལ་སྤྱིའི་ངོས་ལེན་ཡོད་པའི་དུས་དྲན་གྱི་ཉིན་མོ་ཞིག་ཏུ་གྱུར་ཡོད་པ་རེད། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་གཞོན་པ་མཱ་ཏིན་དོ་ཝར་ཅོག་ལགས་ཀྱིས་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་མཇལ་འཕྲད་གནང་འདུག། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་གཞོན་པས་ཁོང་གི་ཊུ་ཊར་དྲ་ལམ་ཐོག་མཇལ་འཕྲད་དེའི་འདྲ་པར་ཞིག་འགྲེམས་སྤེལ་གནང་སྟེ། ད་རེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཡུ་རོབ་དབུས་ཤར་གྱི་སྐུ་ཚབ་དང་མཇལ་བ་ཡིན། ཁོང་དང་ད་ལྟའི་བོད་ནང་གི་གནས་སྟངས་ཐད་བཀའ་མོལ་ཞུས་པ་ཡིན་ཞེས་དང་། འགྲོ་བ་མིའི་ཐོབ་ཐང་ཐད་རྒྱབ་སྐྱོར་ཞུ་རྒྱུ་ནི་གལ་གནད་ཆེ་བའི་གནད་དོན་ཞིག་ཡིན་པར་ངོས་འཛིན་ཞུ་གི་ཡོད་ཅེས་བཀོད་འདུག། འོན་ཀྱང་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་བཙན་བྱོལ་དུ་ཡོད་པའི་བོད་མིའི་སྒྲིག་འཛུགས་ཟེར་བ་དེ་ནི་བོད་རང་བཙན་རྩོད་མཁན་གྱི་ཁ་བྲལ་ཆབ་སྲིད་ཚོགས་པ་ཞིག་དང་། སྒྲིག་འཛུགས་འདི་རྒྱ་ནག་གི་རྩ་ཁྲིམས་དང་རྒྱབ་འགལ་ཆགས་པ་མ་ཟད། རྒྱལ་སྤྱིའི་ནང་རྒྱལ་ཁབ་སུ་ཞིག་གིས་ཀྱང་དེར་ངོས་ལེན་བྱེད་ཀྱི་མེད་ཅེས་བརྗོད་དེ། མཇལ་མོལ་དེར་སྐྱོན་བརྗོད་བྱས་ཡོད་པ་རེད། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། སུད་སི་དོན་གཅོད་ཀྱི་སྐུ་ཚབ་ཚོགས་ཁག་ཅིག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནང་གཟའ་ཉི་མ་ནས་བཟུང་ཉིན་བཞིའི་རིང་གཞུང་དོན་ཕྱོགས་བསྐྱོད་གནང་སྟེ། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་འབྲེལ་ཡོད་གཞུང་དང་གཞུང་འབྲེལ་མ་ཡིན་པའི་མི་སྣ་ཁག་ཅིག་དང་མཇལ་མོལ་གནང་བར་འགྲེལ་བརྗོད་གནང་བྱུང་། ཁོང་དང་ཁོང་གི་ཕྱག་རོགས་རྣམ་པ་གཟའ་ལྷག་པའི་ཉིན་སུད་སིར་ཕྱིར་ཕེབས་ཟིན་འདུག། རྒྱ་ནག་གཞུང་གིས་དེང་སྐབས་འཛམ་གླིང་ནང་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་བཟུང་བའི་རྐྱེན་གྱིས་རྒྱ་ནག་ལ་ལྟ་སྟངས་སྡུག་ཏུ་འགྲོ་བཞིན་ཡོད་པ་དང་། དེ་བཞིན་རྒྱ་ནག་གི་བྱ་ཐལ་དྲགས་པའི་སྲིད་བྱུས་དེ་ནི་ད་ཆ་རྒྱ་ནག་ལ་ལྡོག་ཕྱོགས་ཀྱི་ཤུགས་རྐྱེན་ཅིག་ཆགས་བཞིན་པའི་སྐབས་འདིར། བོད་མིའི་ཁྲོད་གཞོན་སྐྱེས་གང་མང་གིས་བྱམས་སྙིང་རྗེ་ལྡན་པའི་འགོ་ཁྲིད་ཡོང་ཐབས་བྱེད་དགོས་སྐོར་སྲིད་ཟུར་བློ་བཟང་སེང་གེ་ལགས་ཀྱིས་ཉེ་ཆར་ཁེ་ན་ཌར་ཕེབས་སྐབས་གསུངས་ཡོད་པ་རེད། ཁེ་ན་ཌ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཁོང་ཚོ་དོ་སྣང་བྱེད་སྟངས་བལྟས་པ་ཡིན་ན། ཨ་ནི་ཁོ་བོད་པ་གཞོན་སྐྱེས་ཚོ་སེམས་ཤུགས་ཡོད་པ་རེད། ལྷག་བསམ་ཡོད་པ། སྙིང་སྟོབས་ཡོད་པ། ད་འདི་ལ་ཁོ་གོང་འཕེལ་བཏང་ཡ་ཅིག་ཡོད་རེད་བ། འདི་ཐོག་ལ་ད་ང་རང་ཉམས་ཆུང་ཁྲ་ལེ་ཕྲན་བུ་བཤད་བཞག་པ་ཡིན། ཡག་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡོང་། གཞོན་སྐྱེས་དཔེ་མང་པོ་འཛོམས་བཞག་ལགས་འོང་། བོད་ཕྱི་ནང་གཉིས་ཀྱི་གནས་སྟངས་ཛ་དྲག་ཡིན་དུས། བོད་རིགས་གཞོན་སྐྱེས་འགོ་ཁྲིད་གསོ་སྐྱོང་གནང་རྒྱུ་གལ་ཆེན་པོ་ཡིན་པ་སོང་ཙང་། ཁོང་གི་ལས་ཡུན་སྐབས་5་དང་50འི་ལས་འཆར་དང་། ཁོང་ལ་གོ་སྐབས་ནམ་བྱུང་བོད་རིགས་གཞོན་སྐྱེས་ཚོར་ཁོང་གི་ཉམས་མྱོང་དང་ལམ་སྟོན་གང་ཐུབ་གནང་ཐབས་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་རྒྱུར། གཞོན་སྐྱེས་ཚོ་ལ་སྙིང་སྟོབས། སེམས་ཤུགས། ལྷག་བསམ། འཇོན་ཐང་ཡོད་པ། སྐབས་དང་དུས་སླེབས་པ་ཡིན་ན་ལངས་ཐུབ་མཁན་དང་འཇོན་ཐུབ་མཁན་ཡོད་པ་ཅིག་གསལ་པོ་ཞེ་དྲག་རེད། བོད་ནང་ནས་གསལ་པོ་ཞེ་དྲག་རེད། བཙན་བྱོལ་ནས་དཔེ་གསལ་པོ་རེད། བོད་རྩ་དོན་དོན་རྩོད་ཀྱི་ཡིན། རྒྱ་ནག་གིས་ང་ཚོ་བོད་འདི་བཙན་བཟུང་བྱས་ཀྱི་སྡུག་པོ་བཏང་གི་འདུག་འདི་ལ་གདུང་སེམས་མཉམ་སྐྱེད་ཐོག་ནས་ང་ཚོ་ཚང་མས་ཀྱི་ལས་འགུལ་རྡོག་རྩ་གཅིག་སྒྲིལ་སྤེལ་དགོས་རེད་ཞེས་བྱས། བསམ་དགོས་ཀྱི་ཡོད་རེད། བསམ་པ་ནང་བཞིན་བཤད་དགོས་ཀྱི་ཡོད་རེད། བཤད་པ་ནང་བཞིན་བྱེད་དགོས་ཀྱི་ཡོད་རེད། འདི་གནང་རོགས་གནང་། ངའི་མིང་བསྟན་འཛིན་ངག་དབང་ཡིན། ཡུཐ་དེ་ཚོ་གི་དངོས་གནས་ཧོ་ལི་ཌར་ཤིབ་རོལ་དེ་དཔེ་གལ་ཆེན་པོ་རེད། དམིགས་བསལ་གྱི་ད་ལྟ་ཡུཐ་མང་པོ་ཕྱི་རྒྱལ་ལུང་པ་དེར་སླེབས་ཡོང་བསྡད་པ་ཚོ་འབྲེལ་བ་གི་སྡེ་བ་གི་འགྲོ་སྟངས་དེ་ཚོ་ཧ་གོ་ཡོང་བསྡད་པ་འདུག་ཁོ་རང་ཚོ་མདུན་ལ་སླེབས་བྱས་ནི་དངོས་གནས་ཁོ་རང་ང་ཚོ་བོད་པ་རྩ་དོན་དེ་ཡར་རྒྱས་བཏང་ཡ་ལ་ཁྱད་པར་ཞེ་པོ་ཅིག་འགྲོ་ས་རེད་ཞུ། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ཀྱིས་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་བྱས་པའི་འགེངས་ཤོག་གི་ནང་གང་ཟག་སོ་སོའི་ཆོས་ལུགས་ཁྱབ་ཁོངས་འགེངས་ཤོག་སྐོར་གྱི་གནད་དོན་ཐད་དེ་སྔོན་གསུངས་པའི་བཀའ་མོལ་ཆ་ཚང་ཕྱིར་འཐེན་གནང་རྒྱུ་ཡིན་པ་ནང་སྲིད་དྲུང་འཕར་ཟླ་བ་ཚུལ་ཁྲིམས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2022ལོའི་ཕྱི་ཟླ་8པའི་ཚེས་2ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ཐེངས་བཞི་པ་དང་འབྲེལ་བའི་གནས་ཚུལ་བཀོད་སྤེལ་བྱས་པའི་ནང་། མི་འབོར་ཞིབ་བཤེར་གྱི་འགེངས་ཤོག་སྟེང་ཆོས་ལུགས་ཁྱབ་ཁོངས་སྐོར་བོད་མིའི་སྒྲིག་འཛུགས་ནང་སྲིད་དྲུང་འཕར་ཟླ་བ་ཚུལ་ཁྲིམས་ལགས་ཀྱིས་འགྲེལ་བརྗོད་བྱས་པའི་གནད་དོན་དེའི་ཐོག་མང་ཚོགས་ཁྲོད་དགོངས་ཚུལ་མི་འདྲ་བ་མང་དག་ཞིག་འབྱུང་བཞིན་པར། སྤྱི་ཟླ་8པའི་ཚེས་8ཉིན་དྲུང་འཕར་ཟླ་བ་ཚུལ་ཁྲིམས་ལགས་ཀྱིས་མི་འབོར་ཞིབ་བཤེར་ནང་ཆོས་ལུགས་ཁྱབ་ཁོངས་སྐོར་གྱི་གནད་དོན་ཐོག་བཤད་པའི་བཀའ་མོལ་ཆ་ཚང་ཕྱིར་འཐེན་བྱ་རྒྱུ་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཁ་སྔོན་ད་ལྟ་དེ་བརྒྱུད་ལམ་འདིའི་བརྒྱུད་ནས་ངའི་ངོས་ནས་ཅིག་གི་མི་འབོར་གྲངས་བཤེར་དང་འབྲེལ་བའི་གི་བཅར་འདྲི་དང་ལེན་ཅིག་ཞུས་ཡོད། འདིའི་སྒང་ལ་ཡ་ལྷག་པར་དུ་ཨ་ནི་ཅིག་ཆོས་ལུགས་བཀོད་སྟངས་དང་འབྲེལ་བའི་གི་ཐོག་ནས་ཨ་ནི་དེ་གའི་དེ་འགྲེལ་བཤད་རྒྱབ་སྟངས་དེ་དེ་ནོར་བྱས་ནས་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་ཡ་ཅིག་ཡར་མར་ཨ་ནི་བརྙན་ཐུང་དེ་འདུག་སེ་འགྲོ་བསྡད་ཤག་འདི་གའི་དེ་ཨ་ནི་རྩ་བའི་འགྲེལ་བཤད་དེ་རྒྱབ་སྟངས་དེ་ངའི་ངོས་ནས་འདུག་ནོར་བ་ཅིག་ཆགས་བསྡད་ཡོད། ཡིན་ཙང་འདི་གའི་དེ་ཨ་ནི་བརྙན་ཐུང་དེ་སྤྱི་ཚོགས་ནང་ལ་ཡ་འདུག་ཡར་མར་མ་བཏང་རོགས་བྱེད་ཞེས་འདི་ཞུ་ཡ་དང་། འདིའི་ཐོག་ལ་ཡ་ངའི་ངོས་ནས་ད་ཅིག་དགོངས་དག་ཐུགས་བདེན་ཞུ་ཡ་དང་སྦྲགས། འདི་ཁ་སྔོན་གྱི་ནོར་བ་འདི་ཆ་ཚང་ཚུར་ཕྱིར་འཐེན་བྱེད་ཀྱི་ཡོད་ཞེས་འདི་ཞུ་ཡ་ཡིན་ལགས། སྐབས་16པའི་བཀའ་ཤག་ནས་བཙན་བྱོལ་བོད་མིའི་སྤྱིའི་གནས་སྟངས་དང་ལྷག་པར་དུ་རྒྱ་བལ་འབྲུག་གསུམ་ནང་རྟེན་གཞི་བྱས་པའི་བོད་མིའི་གཞིས་ཆགས་ཁག་ཡར་རྒྱས་རྒྱུན་གནས་ཡོང་ཐབས་ཆེད་མི་འབོར་དང་དཔལ་འབྱོར། ཤེས་ཡོན། འཕྲོད་བསྟེན་སོགས་ཀྱི་གནས་ཚུལ་ཞིབ་ཕྲ་དགོས་གལ་ཆེ་བ་གཟིགས་ཏེ། བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ཐེངས་བཞི་པ་འདི་བཞིན་འདི་ལོའི་སྤྱི་ཟླ་7པའི་ནང་དངོས་སུ་འགོ་འཛུགས་གནང་སྟེ། ཉེ་ལམ་མཇུག་སྒྲིལ་གནང་ཡོད་ཀྱང་། སྤྱི་དམངས་ཁྲོད་ད་དུང་འགེངས་ཤོག་མ་སྤྲད་པར་ཆད་ལྷག་བྱུང་རིགས་ཡོད་ན། སོ་སོའི་ཁྱབ་ཁོངས་ཀྱི་ས་གནས་འགོ་འཛིན་ལ་ཕུལ་ན་འགྲིག་གི་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2018ལོ་ཡི་ཕྱི་ཟླ་8པའི་ཚེས་29ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཉེ་འདབས་སུ་ཆགས་པའི་ས་རཱ་མཐོ་སློབ་ཀྱི་ནང་པའི་ཚན་རིག་དང་ལྟ་གྲུབ་ཀྱི་དགེ་རྒན་དང་སློབ་མ་རྣམས་ལ་བཀའ་སློབ་སྩལ་བའི་སྐབས། ནང་པའི་སེམས་ཁམས་རིག་པས་འཛམ་གླིང་སྤྱི་ལ་ཕན་པའི་ཞབས་འདེགས་སྒྲུབ་ཐུབ་པའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། དེ་ནས་ག་ལེ་ག་ལེ་ཡ། ཕྱི་རྒྱལ་གྱི་མཁས་པ་དེ་འདྲའི་མང་པོ་ཐུག་ཚན་རིག་པ་དེ་འདྲའི་མང་པོ་ཐུག་བྱས་ཙང་ནས་ཨེ་ནི། དེ་ང་རང་སྤོབས་པ་རུ་ཏོག་ཙམ་རྙེད་བྱས། ཨོ་ད། ཁོ་ཚོས་མ་ཤེས་པ་མང་པོ་ཞིག་ང་ཚོས་ཤེས་ཀྱི་འདུག་ག་བསམ་པ་ཅིག་ཤེས་སོང་ང་། བྱས་ཙང་ཨེ་ནི་ཧམ་པ་ཏོག་ཚ་རུ་ཕྱིན་པ་རེད། ཤེས་སོང་ང་། ད་སོ་སོའི་འདི་རིག་གཞུང་དེ་ལོ་སྟོང་ཕྲག་ལྷག་ནཱ་ལེནྡྲ་ནས་ཡོང་བསྡད་པའི་རིག་གཞུང་ང་ཚོ་བདག་པོ་རྒྱབ་ཤེས་པ་དེ་ད་རྒྱ་ཆེ་ཞིག་ལ་ང་ཚོ་ཕན་ཐོགས་བྱེད་ཐུབ་པ་བསམ་ནས། ལྷག་པར་ཚན་རིག་པ་ལ་ཡང་ཕན་ཐོགས་བྱེད་ཐུབ་པ་བསམ་པ་ཅིག་ཤེས་སོང་ང་། ཨེ་ནི་ད་འཛམ་བུ་གླིང་གི་ཞི་བདེ་ཟེར་ནས་མི་ཚང་མ་ལོག་ཟེར་གྱི་ཡོད་རེད། ཞི་བདེ་ཟེར་དེ་ནང་གི་ཞི་བདེ་རྒྱུན་ནས་ཞི་བདེ་དགོས་རེད་མ་གཏོགས་སེམས་ལ་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་དེ་རྦད་དེ་ཞེ་པོ་ཤུགས་ཆེན་པོ་ཅིག་བསྡད་ནས་ཞི་བདེ་ཡོང་ཐུབ་ཡ་ཡོད་མ་རེད། ཤེས་སོང་ང་། ཟེར་དེ་འདྲ་ཡིན་དུས་ཙང་ནས་དམིགས་བསལ་དུ་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཅིག་སེམས་ཁམས་རིག་པ་དང་དེ་སེམས་ཁམས་རིག་པ་དེ་འགྲེལ་བཤད་རྒྱག་ཡ་དེ་ཆོས་ཀྱི་སྐད་ཆ་མིན་པ་བྱས། ཚད་མ་རིག་པའི་ཐོག་ནས་སེམས་ལ་ཞི་བདེ་ཡོད་ན་ཨེ་ནི་ལུས་པོ་བདེ་ཐང་ཡོང་གི་ཡོད་པ་ཚན་རིག་པས་དེ་ཤེས་ཀྱི་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་ཅིག་སེ་ཁུ་ལར་ཨེ་ཐིག་སི་ཟེར་ཏེ་ད་དེ་བཤད་ཡོང་དུས་འཛམ་བུ་གླིང་ཚང་མ་ལོག་ལ་ཁྱབ་ཐུབ་ཡ་བྱུང་དགོས་རེད་བ། ས་དེ་ང་ཚོས་ད་ལྟ་ང་ཚོས་ད་ཅིག་སེམས་ཁམས་རིག་པའི་སྐོར་དང་ཅིག་ཆགས་སྡང་གི་བློ་ལ་ཕར་གཉེན་པོ་བསྟེན་སྟངས་ཚུལ་བྲལ་ཡོང་ས་དེ་རྒྱ་གར་ནས་རེད། ནང་པའི་གཞུང་ནས་བྱུང་བ་རེད་དེ། ད་ཁོ་ང་ཚོས་ཕར་བཤད་དུས་ཙང་ནས་དམིགས་བསལ་ཆོས་དང་མ་འབྲེལ་བྱས་བཤད་ཅིག་ད་དེ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ཡོད་རེད། ཨ་ནི་ཆོས་དད་མེད་མཁན་དུང་ཕྱུར་10ཙམ་ག་ཚོད་རེད་མ་རེད། དུང་ཕྱུར་70ནང་ལ་ཆོས་དད་མེད་མཁན་དུང་ཕྱུར་10ཙམ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ང་ཚོས་འདི་ཅིག་དམིགས་བསལ་དང་སེ་ཁུ་ལར་ཟེར་འདིའི་སྒང་ནས་ཕྱིན་པ་ཡིན་ན་མི་ཚང་མ་ལ་ཁྱབ་ཐུབ་ཡ་ཅིག་ཤེས་སོང་། ཨེ་དེ་ནས་ད་ང་རང་ཚོ་སློབ་གྲྭ་ཚོ་ནང་ལོགས་ལ་ད་ང་རང་ཚོ་ད་ཕ་མེས་ནས་མི་སངས་རྒྱས་པའི་ཆོས་བྱེད་མཁན་རེད། ནང་པ་རེད་རེད་བ། ད་ཁོ་རང་སྤྱིར་བཏང་མི་གཞན་ལ་ཆོས་དད་མེད་མཁན་ཚོ་ཅིག་བཤད་དུས་ཙང་ནས་ང་ཚོ་འདི་དེ་ནི་སེ་ཁུ་ལར་ཟེར་དེ་རེད། ང་ཚོ་བོད་པ་ནང་ཚང་ སེ་ཀུ་ལར་ཡིན་གཅིག་གི་བཤད་དགོས་གལ་མི་འདུག་པ། ཤེས་སོང་ང་། གཞན་ལ་བཤད་དུས་ཙམ་ནས་སེ་ཀུ་ལར་དེ་འབྲེལ་བ་ཡོད་རེད། ང་ཚོ་བོད་པ་ནང་ཚང་ཚང་མ་ལོ་ཕ་མེས་ད་ཆོས་རྒྱལ་བཀའ་དྲིན་ཅན་ཚོས་ཐུགས་ཞེ་ས་མ་ཞུ་ན་མིག་རྒྱང་རིང་པོའི་བསམ་བློ་བཏང་ནས་ང་ཚོ་བོད་པའི་སྐད་ཡིག་ཡི་གེ་དེ་ལོགས་སུ་བཟོས། རྒྱ་མིའི་ཡི་གེ་སྤེལ་མ་ཐེབས་བྱས། ཤེས་སོང་ང་། ཆོས་རྒྱལ་སྲོང་བཙན་སྒམ་པོ་རྒྱ་བཟའ་དང་འཁྲུངས་ས་བསྐྱོན། བལ་བཟའ་དང་འཁྲུངས་ས་བསྐྱོན། ཨ་ནི་རྒྱ་མིའི་ཁ་ལག་ཞེ་དྲག་བཞེས་ཀྱི་ཡོད་རེད། རྒྱུ་དེ་ཡིན་ནའི་བློ་གཏད་ས་དེ་རྒྱ་གར་རང་ལ་བློ་གཏད་པ་ཞིག་རེད་པ། བོད་པའི་ཡི་གེ་དཔེ་བལྟས་བྱས། ཁ་ས་རྒྱ་གར་ཡི་གེ་ཡ་དེ་བ་ནཱ་ག་རི་ཟེར་དེ་དཔེ་བལྟས་བྱས་ང་ཚོ་དབྱངས་དང་གསལ་བྱེད་ཡོད་འདུག་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དངོས་ཡོད་གནས་ཚུལ་རྒྱ་ཡིག་ལས་བོད་ཡིག་ཞེ་དྲག་ཚད་མཐོ་རེད། ཁོ་དབྱངས་དང་གསལ་བྱེད་ཐོག་ནས་མར་བཤད་ཆོག་པ་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པ་དཔེ་གྱོང་པོ་རེད་ཤག་ཨ་ནི་ཆོས་དེ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་ཤུགས་གཙོ་བོ་བསྐྱོན་པ་རེད། དེ་དུས་རྒྱ་གར་ནས་ཤཱནྟ་རཀྵི་ཏ་མཁན་ཆེན་ཞི་བ་འཚོ་རྒྱ་གར་ནས་གདན་ཞུ་ཞུས་པ་ན། བྱས་ཙང་དེ་དུས་པར་འདྲ་ཡོད་ར་བྱས་ན་མཁན་ཆེན་ཞི་བ་འཚོ་དགུང་ལོ་ད་ད་ལྟ་ང་ཚོ་ད་དགུང་ལོ་900་ཞིག་ད་ཤེས་དགོས། ད་དེ་ད་གང་ཡིན་ཡང་དེ་མ་ཡིན་མིན་མི་ཤེས། ད་ད་ལྟ་དངོས་ཡོད་གནས་ཚུལ་ད་དགུང་ལོ་70་དོན་གྲངས་ཅིག་ཕེབས་ཡོད་རེད། བྱས་ཙང་ཨ་ནི་རྒྱ་གར་གྱི་མཁས་པ་ཆེན་པོ་ཅིག་ཨ་ནི་རྒྱ་གར་ལ་ཡོད་པའི་ནཱ་ལེནྡྲ་ལ་ཡོད་པའི་དགེ་ཕྲུག་སྟོང་ཕྲག་མང་པོ་ཡོད་དེ་ངས་ཅིག་བགྲེས་སོང་ཅིག་བོད་ལ་ཕེབས་ཨ་ནི་རྩམ་པ་བཞེས་དུས་ཙམ་ནས་ག་འདྲ་ཞིག་ཡོད་ན་བསམ་དྲན་ང་དེ་དུས་པར་རེ་འདྲ་ཡོད་ཡིན་ན་རེད་བ། གཅིག་བྱས་ན་མཁན་ཆེན་ཞི་བ་འཚོས་སྐྱོ་མ་འདུག་ལབ་ནས་མིན་འགྲོ། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིར་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་དེ་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།